ནས་ད་ཁོང་གི་རྒྱུས་ཡོད་པའི་དུས་ཚོད་ཀྱི་སྐོར་རེད་ཤག་ཚང་མས་ཡང་གསན་ཡོད་པ་གསན་གྱི་ཡོད་འགྲོ་ཆེ། དེ་རིང་ཁམས་གསེང་ལ་ཆིབས་བསྒྱུར་གནང་བའི་དགེ་བའི་བཤེས་གཉེན་མཁན་པོ་སྐལ་བཟང་ཉི་མ་མཆོག་དབུས་པའི་མཁན་པོ་བླ་མ་དང་དགེ་བའི་བཤེས་གཉེན་ཡོངས་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་རིང་ང་རང་གི་བརྗོད་གཞི་འདྲ་བོ་ད་ག་རེ་རེད་ཟེར་ན་དུས་ཚིགས་ཀྱི་སྐོར་ལ་རེད། དུས་ཚིགས་ཀྱི་སྐོར་ལ་ཡང་རྒྱུ་མཚན་མ་འདྲ་བ་གསུམ་གྱི་སྒོ་ནས་རྒན་རྣམ་པ་ལ་ཞུ་གི་ཡིན། ད་དེ་རྒན་རྣམ་པ་གིས་གཟིགས་ན་འགྲིག་གི་རེད། དུས་ཚིགས་ཀྱི་སྐོར་ལ་དཔེར་ན་དུས་ཚོད་ལས་ག་འདྲས་ཅིག་ལ་ངོས་ཟིན་གྱི་རེད། དུས་ཚིགས་ནི་ང་ཚོས་ནི་མི་ཚེ་ཡག་པོ་བཟོ་ཐུབ་པའི་མི་ཚེ་ཡག་པོ་བཟོ་ཐུབ་པའི་མི་ཚེ་ཡག་པོ་བཟོ་ཐུབ་པའི་རྒྱུ་རྐྱེན་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དཔེར་ན་དུས་ཚོད་ལས་ནི་ཐེངས་གཅིག་རྫོགས་ན་ཡང་བསྐྱར་ལོག་གི་ཡོང་གི་རེད་ལབ་ན་རྩ་ནས་ལོག་ཐུབ་ཀྱི་ཡོད་མ་རེད། དེའི་དུས་ཚོད་ལོག་ཡས་ཀྱི་ཆེད་དུ་ཨ་ནི་དཔལ་འབྱོར་མང་པོ་པེ་ཤ་འབུམ་ཁྲི་ག་ཚོད་སྤྲད་ན་ཡང་དེའི་དུས་ཚོད་དེ་ལ་ལོག་ཡས་ཆེད་དུ་དོན་དག་ལ་ལོག་ཐུབ་ཀྱི་ཡོད་རེད་ལབ་ན་ལོག་ཐུབ་ཀྱི་ཡོད་རེད་ཡོད་མ་རེད། ཨ་ནི་ལོག་མ་ཐུབ་པའི་རྒྱུ་མཚན་ནི་དུས་ཚོད་དེ་ཧ་ཅང་གི་གལ་ཆེན་པོ་རེད། ཨ་ནི་དུས་ཚོད་དེ་ཧ་ཅང་གལ་ཆེན་པོ་ཡིན་པའི་སྐོར་རེད། གཉིས་པ་འདི་ལ་དུས་ཚོད་དང་པོ་དེ་མགྱོགས་པོ་མགྱོགས་པོ་རྫོགས་འགྲོ་གི་རེད། གཉིས་པ་དེ་འདི་ཆགས་ཀྱི་རེད། དུས་ཚོད་དེ་ཧ་ཅང་གི་གལ་ཆེན་པོ་ནི་རེད། ག་རེ་བྱས་ནས་ལབ་ན། ཨ་ནི་ག་རེ་བྱས་ནས་ལབ་ན་དུས་ཚོད་དེ་ཧ་ཅང་གི་གལ་ཆེན་པོ་རེད། དཔེར་ན་ང་ཚོ་གི་ད་ལྟ་ཨ་ནི་མཁས་པ་དེ་ཚོ་མཁས་པ་རྣམ་པ་ཡིན་ན་ཡང་ད་ག་ཟེ་གི་ད་མཁས་པ་ཆགས་ཡིན་ས་མ་རེད། དུས་ཚོད་དམ་འཛིན་བྱས་ནས་དུས་ཚོད་ལ་ཨ་ནི་ཡག་པོ་བེད་སྤྱོད་བཏང་ནས་ཨ་ནི་མཁས་པ་ཆགས་རེད་མ་གཏོགས་ད་ག་ཟེ་གི་ད་བསྡད་ནས་ད་ག་ཟེ་བསྡད་ནས་ད་མཁས་པ་ཆགས་ཡོད་མ་རེད་ཟེར་ན། དཔེར་ན་སྐྱབས་རྗེ་སྔོན་མ་སངས་རྒྱས་རིན་པོ་ཆེ། སྐྱབས་རྗེ་སངས་རྒྱས་ཉི་མ་རིན་པོ་ཆེ་གིས་ཨ་ནི་བཤད་གྲྭ་ལ་བཞུགས་པའི་སྐབས་ལ་ལོ་རྒྱུས་ལ་གཟིགས་ན། དཔེར་ན་སྐྱབས་རྗེ་སངས་རྒྱས་ཉི་མ་རིན་པོ་ཆེ་ནི་ཨ་ནི་མངོན་ཤེས་ཡོད་རེད། རིན་པོ་ཆེ་ལ་ཨ་ནི་རྫུ་འཕྲུལ་ཡོད་རེད། རིན་པོ་ཆེ་ལ་ཤེས་དཔེ་མང་པོ་ཡོད་རེད། རིན་པོ་ཆེ་ལ་ནི་མི་རྫིག་པོ་ཡོད་གྲངས་འདུག་ཡ་ལབ་ན་རྩ་ནས་གྲངས་ཡོད་མ་རེད། འོ་ན་བཤད་གྲྭ་ལ་བཞུགས་པའི་སྐབས་ལ་རིན་པོ་ཆེ་ལ་ག་འདྲའི་གྲངས་ཡོད་རེད་ལབ་ན། ཨ་ནི་རིན་པོ་ཆེ་ལ་འཛིན་གྲྭ་རྩ་ནས་ཆད་མ་མྱོང་། ཆོས་ར་རྩ་ནས་ཆད་མ་མྱོང་། ཐུགས་དམ་བྱམས་པ་ཆོས་རྗེ་རྩ་ནས་ཆད་མ་མྱོང་ཟེར་བའི་རྒྱུ་མཚན་དེ་ཡང་དུས་ཚོད་ནི་ཧ་ཅང་གི་གལ་ཆེན་པོ་ཡིན་པ་བསྟན་ཡོད་འདུག་ཨ་ནི་ཞེ་དྲག་ཞུ་ཡས་ཅིག་མི་འདུག་དཔེར་ན་ག་བ་ག་ས་ལ་ཚ་དགོས་ཡས་དགོས་ལ་མི་འདུག་དཔེར་ན་རིན་པོ་ཆེ་ལགས་ཀྱི་རྣམ་ཐར་ལ་རང་འདུག་འདི་ལྟར་དུས་ཚོད་ནི་ཧ་ཅང་གི་གལ་ཆེན་པོ་ཡིན་པ། དཔེར་ན་ད་དུས་ཚོད་ལ་ཡང་དུས་གསུམ་ཡོད་རེད། དུས་མ་འདྲ་བ་གསུམ། འདས་པ་དུས། ད་ལྟ་བའི་དུས། མ་འོངས་པའི་དུས། ད་འདི་དུས་གསུམ་ནས་ཀྱང་འདས་པ་དེ་ཕྱིན་ཚར་བ་རེད། འདས་པ་ད་གང་བྱས་ཡོད་ཐུབ་ཀྱི་ཡོད་མ་རེད་ང་ཚོས་ཀྱི། ཡིན་ན་ཡང་ད་ད་ལྟ་བའི་དུས་དང་མ་འོངས་པའི་དུས་དེ་ང་ཚོས་ཀྱི་སེམས་ལ་བཞག་ནས་ཧ་ཅང་གི་གལ་ཆེན་པོ་བརྩི་དགོས་རེད། ག་རེ་བྱས་ནས་ན། དཔེར་ན་ད་ལྟ་བའི་དུས་ལ་ང་ཚོས་ཀྱི་ཡག་པོ་དུས་ཚོད་དམ་འཛིན་བྱས་ནས། དུས་ཚོད་དམ་འཛིན་མ་བྱས་ནས། ཨ་ནི་དུས་ཚོད་དམ་འཛིན་མ་བྱས་ནས། དུས་ཚོད་དམ་འཛིན་མ་བྱས་ནས་ཨ་ནི་ད་ག་བསྡད་ནས་དུས་ཚོད་འཕྲོ་བརླག་བཏང་ནས་བསྡད་པ་ཡིན་ན་མ་འོངས་པའི་དུས་ཚོད་ལ་མི་རག་རེད། ད་ད་ལྟ་བའི་དུས་ལ་དཔེར་ན་ཆུ་ཚོད་འཕྲོ་བརླག་མ་བཏང་ལབ་ཡས་དེ། ཆུ་ཚོད་འཕྲོ་བརླག་མ་བཏང་ལབ་ཡས་དེ། དཔེར་ན་ཆུ་ཚོད་འཕྲོ་བརླག་མ་བཏང་ལབ་ཡས་དེ། ཨ་ནི་སློབ་སྦྱོང་སྦྱང་ལབ་ཡས་དེ་གཅིག་པོ་མ་རེད། ཆུ་ཚོད་འཕྲོ་བརླག་མ་བཏང་ལབ་ཡས་དེ་དཔེར་ན་ང་ཚོ་གི་ཆུ་ཚོད་དེ་འཕྲོ་བརླག་མ་བཏང་བྱས་ནས། དཔེར་ན་གཞན་ཕན་བྱས་ནས་ཡང་ཆུ་ཚོད་འཕྲོ་བརླག་མ་བཏང་བ་རེད། འདི་འདྲའི་འདྲ་བོ་ཅིག་ཨ་ནི་ཡིན་ན་ཡང་ད་ལྟ་བའི་དུས་ལ་གཞན་ཕན་བྱས་ཡ་དཔེ་དཀོན་པོ་རེད། གཞན་ཕན་སུ་ཡང་ལས་སླ་པོ་ཅིག་གིས་གཞན་ཕན་བྱེད་ཀྱི་ཁོ་ར་ཡོད་མ་རེད། གཞན་ལ་ཕན་པ་སུ་ཡང་བྱེད་ཀྱི་ཡོད་མ་རེད། དཔེར་ན་ཧིན་དི་དཔེར་ན་རྒྱ་གར་སྐད་ལ་ཌའི་ལོག་ཅིག་ཡོད་རེད། དེ་སུ་ཡང་གཞན་ཕན་བྱེད་ཀྱི་ཡོད་མ་རེད། अपना काम बंदा भाड़ में जाए चंदा ལབ་ཅིག་ཡོད་རེད། སོ་སོ་གི་ལས་ཀ་དེ་བསྒྲུབས་ན་གཞན་དག་ཡ་མི་བཏང་གི་རེད། གཞན་དག་ངེད་ལ་དེ་ལས་ཀ་དེ་མཉམ་དུ་བྱེད་དུ་ཡོད་རེད་ད། ཡང་སོ་སོ་གི་ལས་ཀ་རེད་ན་དེའི་རྗེས་ལ་ཁྱེད་རང་སུ་རེད་ལབ་ཀྱི་རེད། ཁྱེད་རང་སུ་རེད་ངོ་ཤེས་ཀྱི་ཁོ་ར་ཡོད་རེད། སོ་སོ་གི་ལས་ཀ་དེ་བསྒྲུབས་ན་དེ་ག་རང་རེད། ད་དུས་ཚོད་གསུམ་པ་དེ། དུས་ཚོད་གསུམ་པ་དེ་ག་རེ་རེད་ན། དུས་ཚོད་སུ་ཡིས་བཟོས་ཀྱི་རེད། འདི་དཔེ་གལ་ཆེན་པོ་ཆགས་ཡོད། ང་ཚོའི་མི་ཚེ་ནང་ལ་འདི་མ་ཤེས་པ་ཡིན་ན་སྐྱོན་ཆ་དཔེ་མང་པོ་ཡོད་རེད། དུས་ཚོད་ལ་སུ་ཡིས་བཟོས་པ་རེད། ཕལ་ཆེར་དེ་ལ་ཞུས་པའི་དགེ་རྒན་རྣམ་པ་དང་དགེ་བའི་བཤེས་གཉེན་སུ་ཡང་ཧ་གོ་གི་ཡོད་ས་མ་རེད། འདི་དུས་ཚོད་ལ་སུ་ཡིས་བཟོས་པ་རེད། ག་རེ་བྱས་ནས་ན། ག་རེ་བྱས་ནས་ན། དུས་ཚོད་བཟོ་མཁན་ཁོ་ར་ཡོད་མ་རེད། དུས་ཚོད་ལ་སུ་ཡང་བཟོ་ཐུབ་ཀྱི་ཡོད་མ་རེད། དུས་ཚོད་ནི་རང་བཞིན་གྱིས་མ་འགྲོ་བ་ཅིག་བསྟན་འགྲོ་གི་རེད། དེ་ག་རང་བྱས་ནས། དཔེར་ན་དུས་ཚོད་ཡིན་ན་ཡང་དུས་ཚོད་འདི་བསམ་བློ་གི་ཁྱད་པར་འགྲོ་གི་རེད། དཔེར་ན་མཚམས་མཚམས་དུས་ཚོད་འདི་ཐུང་པོ་ཆགས་ཀྱི་རེད། དེ་ནས་ཚོར་གྱི་རེད། མཚམས་མཚམས་འདི་ཐུང་ཐུང་ཚོར་གྱི་རེད། ག་འདྲའི་འགྲོ་ཚོར་གྱི་ཡོད་ན། དཔེར་ན་ཨ་ནི་ཨིན་ཇི་ག་ཅིག་རྒྱལ་མོ་ཅིག་གིས་གསུངས་ཡོད་རེད། ཨིན་ཇི་ག་ཅིག་རྒྱལ་མོ་ཅིག་ཡོད་རེད། མོ་ག་ཅིག་ཟེར་ན་ཀུན་ཀར་ལོ་ཊི་ལབ་ནས། ཀུན་ཀར་ལོ་ཊི་ལབ་ནས་གསུངས་ཡོད་རེད། མོ་གིས་ག་རེ་བྱས་ན་ལབ་ན་ཨིན་ཇི་ནང་ལ་གསུངས་ཡོད། I'm always quarreling with time. It's so short to do something, so long to do nothing. ཨ་ནི་དེ་གི་བོད་སྐད་ རྨོངས། ཨ་ནི་རྒྱལ་མོ་དེ། ཨ་ནི་ཀུན་རྒྱལ་མོ་དེ་ཡོད་ལ། དུས་ཚོད་མཉམ་དུ་རྩེད་ཤོར་གྱི་ཡོད། ཉི་མ་རྟག་པར་རྩེད་ཤོར་གྱི་ཡོད། ཁོང་གིས་ལས་ཀ་ཅིག་སྒྲུབ་དགོས་ལབ་ནས་ག་རེ་བྱེད་བསྡད་པ་ཡིན་ན་དུས་ཚོད་དེ་ལམ་སང་རྫོགས་འགྲོ་གི་རེད་ཟེར། ཁོ་གིས་ཁོང་གིས་ད་ག་རེ་ཡང་ལས་ཀ་ག་རེ་ཡང་མ་བྱས་ནས་བསྡད་པ་ཡིན་ན། ལས་ཀ་ག་རེ་ཡང་མ་བྱས་ནས་བསྡད་པ་ཡིན་ན་དུས་ཚོད་དེ་རྫོགས་ཡ་རྩ་ནས་མི་འདུག་ང་ཚོའི་མི་ཚེ་ལ་ཡང་དེ་འདྲས་རང་ཡོད། ག་རེ་ལས་ཀ་ཅིག་སྒྲུབ་དགོས་ལབ་ན་ལམ་སང་རྫོགས་འགྲོ་གི་རེད། ལམ་ཨ་ནི་ལས་ཀ་ཅིག་མ་བྱས་ནས་བསྡད་བསྡད་པ་ཡིན་ན་རྩ་ནས་རྫོགས་ཡ་ཡོད་དུས་ཚོད་དེ་ཡིན་ནའི་རོགས་ཆགས་ཀྱི་ཡོད་རེད། ཨ་ནི་དེ་ག་རང་ནང་བཞིན་དཔེར་ན་མདོ་ལས་གསུངས་ཡོད་རེད། མདོ་ལས་སངས་རྒྱས་ཀྱིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་དངོས་སུ་གསུངས་ཡོད་རེད། དཔེར་ན་ག་རེ་གསུངས་ཡོད་རེད་ལབ་ན། ཉིན་མེད་པ་ལ་མཚན་མོ་ནི། དམྱལ་བར་གྱུར་ལ་དཔའ་ཚེ་ནི། དམ་པའི་ཆོས་ནི་མི་ཤེས་པས། བྱིས་པ་རྣམས་ལ་ཐར་པ་ནི་ཟེར་བས། འདི་གི་དོན་དག་འདི་ག་རེ་ཟེར་ན། ཉིན་མེད་པ་ལ་མཚན་མོ་རིང་། དཔེར་ན་ང་ཚོ་མཚན་ལ་གཉིད་མ་ཁུག་ནས་བསྡད་པ་ཡིན་ན། མཚན་འདི་དཔེ་རིང་པོ་ཡོད་རེད་ད། མཚན་འདི་དཔེ་རིང་པོ་རེད། གལ་སྲིད་ང་ཚོ་གཉིད་ཁུག་ན་མཚན་འདི་ལམ་སང་རྫོགས་འགྲོ་གི་རེད། ཨེ་ནི་རེད་ཟེར་གི་རེད། མཚན་འདི། ད་དེ་ག་ནང་བཞིན་དམྱལ་བར་གྱུར་ལ་དཔའ་ཚེ་རིང་ཟེར་བའི། དམྱལ་བར་གྱུར་ལ་དཔའ་ཚེ་རིང་ཟེར་བའི་དོན་དག་དེ་ག་རེ་ཟེར་ན། དཔེར་ན་ང་ཚོ་ལམ་ཁ་གཅིག་ལ་འགྲོ་བསྡད་པ་རེད། ལམ་ཁ་གཅིག་ལ། དཔེར་ན་ལམ་ཁ་གཅིག་ལ་འགྲོ་བསྡད་པའི་སྐབས་ལ་དཔེར་ན་ཁུ་རུ་འདྲ་བོ་ཅིག་ལྗིད་ཁོག་ཚ་བོ་ཅིག་ཁྱེར་ནས་འགྲོ་བ་ཡིན་ན། ཐང་ཆད་ནས་འགྲོ་བ་ཡིན་ན་འདི་ལམ་ཁ་འདི་དཔེ་རིང་པོ་ཚོར་གི་རེད། འོ་ལ་འདི་ལམ་ཁ་དེ་རིང་པོ་རེད་པས་ལབ་ན་རིང་པོ་མ་རེད། ཡིན་ན་སོ་སོ་གི་བསམ་བློ་གིས་བཟོས་ཚར་བ་རེད། དུས་ཚོད་འདི་ཨ་ལས་ག་འདྲས་རིང་པོ་ཚོར་གི་འདུག་འདི་ལྟ་ལབ་ནས་འདི་འདྲས་བཟོས་ཀྱི་རེད་ཟེར། འདི་བསམ་བློ་གི་ཁྱད་པར་རེད། ཡིན་ན་དུས་ཚོད་ལ་འདི་རེད་ད་འདི་རེད་ད་རྟོགས་ས་མི་འདུག་དུས་ཚོད་འདི་བསམ་བློ་གི་ཁྱད་པར་རེད་འདུག་ལ་ཞུ་ཡིན། ཨ་ནི་དམ་པའི་ཆོས་ནི་མི་ཤེས་པས། བྱིས་པ་རྣམས་ལ་ཐར་པ་ནི་ལབ་ཡ་འདི་དཔེ་གལ་ཆེན་པོ་རེད། ང་ཚོ་གི་སངས་རྒྱས་གོ་འཕང་ཐོབ་མ་ཐོབ་ལ་ཡང་འདི་ལ་རང་རག་གི་རེད། དམ་པའི་ཆོས་ནི་མི་ཤེས་པས། བྱིས་པ་རྣམས་ལ་ཐར་པ་ནི་ལབ། དམ་པའི་ཆོས་མི་ཤེས་མཁན་འདི་ཚོ་འདི་ཨ་ནི་འཁོར་བ་འདི་དཔེ་རིང་པོ་ཚོར་གི་རེད། ག་རེ་བྱས་ནས་ལབ་ན་དམ་པའི་ཆོས་མི་ཤེས་ནས། དམ་པའི་ཆོས་མི་ཤེས་ནས། གལ་སྲིད་ང་ཚོ་གི་དམ་པའི་ཆོས་འདི་ཤེས་པ་ཡིན་ན་འཁོར་བ་དང་ལམ་སང་འདི་ནས་མར་ཕར་མཆོང་མཆོང་ནས་འགྲོ་མཁན་གཅིག་པོ་རེད། དམ་པའི་ཆོས་འདི་ཤེས་པ་ཡིན་ན་འཁོར་བ་འདི་ལམ་སང་རྫོགས་འགྲོ་གི་རེད། འདི་འདྲའི་འདྲ་བོ་རེད། ད་འདི་འདྲའི་འདྲ་བོ་ཡིན་པ། ཨ་ནི་རྒྱུ་མཚན་གསུམ་པ་འདི་ཨ་ནི་ཆུ་ཡི་ཆུ་ཚོད། ཆུ་ཚོད་ཐོག་མའི་མིང་ལ་ག་རེ་ཟེར་གི་ཡོད། ཆུ་ཚོད་ཐོག་མའི་མིང་ལ། ཆུ་ཚོད་ཐོག་མའི་ལབ་ན་ཨིན་ཇི་ནང་ལོགས་ལབ་ན་ཀློག་རེད། ཀློག་ཨིན་ཇི་ནང་ལོགས་ལ། ཨ་ནི་འདི་ཆུ་ཚོད་དང་ཤོས་བཟོ་མཁན་མི་འདི་སུ་རེད་ལབ་ན། དཔེར་ན། The Einstein, The Einstein H10 ལབ་ནས་གསུང་གི་རེད། ཀློག་བཟོ་མཁན་མི་འདི། འདི་ཆུ་ཚོད་བཟོ་མཁན་མི་འདི། མཚན་ལ། ག་རེ་བྱས་ནས་འདི་འདྲས་གསུངས་པ་རེད་ན། ཨེན་སི་ཊན་ལབ་ན་སྔ་མ་སྔ་མ་ཅིག་མི་རེད། ཨེ་ཇིབ་ཊན་ལབ་ན་རྒྱལ་ཁབ་ཅིག་གི་མིང་རེད། རྒྱལ་ཁབ་ཅིག་གི་མིང་། ཨ་ནི་ཁོང་ཚོས་སྔ་མ་སྔ་མ་ཅིག་ཨེ་ཇིབ་གི་མི་ཡིན་པ་སོང་ཙང་ཨེན་སི་ཊན་ཨེ་ཇིབ་ཊན་ལབ་ནས་གསུངས་པ་རེད། དེ་ཡང་ཨ་ནི་དེ་ག་རེ་བཟོས་པ་རེད་ལབ་ན། Water clock, water clock ལབ་ཀྱི་རེད། དེ་མཉམ་དུ་shadow clock ལབ་ཡ་དེ་ཡང་ཡོད་རེད། ཡིན་ན་ཁོང་གིས་གཙོ་བོ་དེ་ water clock ལབ་ནས་བཟོས་པ་རེད། དེ་སའིཌ་ལ་ངེད་རྣམ་པ་གིས་གཟིགས་ན་སའིཌ་ལ་ water clock ལབ་ནས་དེ་འདྲའི་འདྲ་བོ་ཅིག་ཡོད་རེད། དེ་འདྲའི་འདྲ་བོ་ཅིག་དཔེར་ན་དང་པོ་གཉིས་པ་གསུམ་པ་ལབ་ནས་ཨང་གྲངས་རྒྱབ་དགོས་ལ། འོ་དེ་ནི་ག་ལེ་ག་རྫོགས་ཀྱི་རྫོགས་ཀྱི་རྫོགས་སྟངས་རྫོགས་སྟངས་ནི་ཆུ་ཚོད་1 ཆུ་ཚོད་2ཨེ་འདྲས་བྱས་ནས་བརྟག་དཔྱད་བྱེད་ཀྱི་འདུག་སྔོན་མ་སྔ་མ་ཅིག་མི་འདི་ད་ལྟ་ད་ག་བ་ག་བ་ཡོད་ན། ད་ལྟ་ད་དཔེ་ཡག་གི་ཆགས་སོང་། ད་ལྟ་ད་ཝ་སི་ན་ཡོད། དེ་རེད། ཁ་པར་ནང་ལ་ཡོད་རེད། ག་བ་ག་ས་ལ་ཡོད་རེད། ཡིན་ནའི་སྔ་མ་སྔ་མ་དེ་འདི་འདྲའི་གཅིག་པོ་ཡོད་རེད། འདི་འདྲའི་དེ་ང་ཚོ་གི་མཁྱེན་དེ་དཔེ་གལ་ཆེན་པོ་རེད་འདུག་གསུང་གི་ཡིན། ད་འདི་ག་རེད། ཐུགས་རྗེ་གནང་།